ཉེ་ཆར་རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་སྤྱི་ཁྱབ་པ་དང་སྤྱི་ཁྱབ་པ་གཞོན་པའི་ཁོངས་སུ་བོད་རིགས་ཆེས་ཉུང་ཤས་ཤིག་ལས་བསྐོ་གཞག་མ་བྱས་པ་དེར། རྒྱ་ནག་གཞུང་གིས་ད་བར་བོད་རང་སྐྱོང་ལྗོངས་ཞེས་འབོད་པ་དེ་ཁ་ཙམ་ཡིན་པའི་མྱོང་ཚོར་བྱུང་ཞེས་ལྷ་སར་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སྤྱི་ཟླ་10པའི་ཚེས་19ཉིན་རྒྱ་ནག་གཞུང་གིས་ཝང་ཅུན་ཀྲེན་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱས་པའི་རྗེས། བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཁག་གི་འགོ་ཁྲིད་མང་པོ་ཞིག་འཕོ་འགྱུར་གཏོང་བཞིན་ཡོད་ཅིང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བོད་ཀྱི་ས་ཁུལ་དེ་དག་ནང་གསར་དུ་བསྐོ་གཞག་བྱས་པའི་དཔོན་རིགས་མང་ཆེ་བ་རྒྱ་རིགས་ཡིན་འདུག་དཔེར་ན། ལྷ་ས་གྲོང་ཁྱེར་གྱི་སྐབས་གསར་པའི་མི་དམངས་སྲིད་གཞུང་གི་གྲོང་ཁྱེར་སྤྱི་ཁྱབ་པ་དང་གྲོང་ཁྱེར་སྤྱི་ཁྱབ་གཞོན་པ་བཅས་ཁྱོན་དཔོན་རིགས་15ཡོད་པའི་ཁོངས་ནས་བཞི་མ་གཏོགས་གཞན་ཚང་མ་རྒྱ་རིགས་ཡིན་པ་རྒྱ་ནག་གཞུང་འབྲེལ་གྱི་གསལ་བསྒྲགས་ཡིག་ཆའི་ནང་འཁོད་འདུག་བོད་ནང་མིང་འབོད་གནང་འདོད་མེད་པའི་བོད་མི་གནས་ཚུལ་མཁོ་སྤྲོད་པ་དེ་ཡིས། ད་ཆ་ལྷ་ས་ཁུལ་གྱི་འཛིན་སྐྱོང་གི་སྐད་ཡིག་གཙོ་བོ་རྒྱ་ཡིག་བཀོལ་སྤྱོད་བྱེད་བཞིན་པ་མ་ཟད། གྲོང་ཁྱེར་སྲིད་གཞུང་གི་དཔོན་རིགས་མཐོ་གྲས་བརྒྱ་ཆ་70ལྷག་གིས་བོད་ཡིག་འབྲི་ཀློག་ཤེས་ཀྱི་མེད་པ་འགྲེལ་བརྗོད་གནང་བྱུང་ལ། ཛ་དྲག་གི་གནས་ཚུལ་ནི་ད་ལྟ་ལྷ་ས་གྲོང་ཁྱེར་ནང་མི་འབོར་བརྒྱ་ཆ་60རྒྱ་རིགས་ཡིན་པ་འགྲེལ་བརྗོད་གནང་བྱུང་། ལོ་རབས་70རྫོགས་མཚམས་དང་80འི་ནང་བོད་ཀྱི་ས་ཁུལ་ཁག་ནང་བོད་རིགས་དཔོན་རིགས་མང་པོ་ཞིག་བསྐོ་གཞག་བྱས་པའི་སྲིད་བྱུས་ལག་བསྟར་བྱས་ཡོད་ཀྱང་། འདས་པའི་ལོ་ཤས་ནང་སྲིད་བྱུས་དེར་འགྱུར་བ་ཆེན་པོ་ཞིག་གཏོང་བཞིན་ཡོད་པ་ངོ་སྤྲོད་གནང་གི་འདུག་སྔོན་མ་ནས་ཡིན་ན་མི་རིགས་རང་སྐྱོང་ཡིན་ཟེར་ནས་དཔེ་འདྲ་ཡང་ན་ཅིག་བོད་པའི་ལས་བྱེད་བརྒྱ་ཆ་70ཙམ་བྱས། རྒྱ་མི་བརྒྱ་ཆ་30ཙམ་བྱས། འོན་ཀྱང་རྒྱ་མི་དེ་ལས་ཁུངས་དེ་གནད་འགག་ཆེ་ས་དེ་རྒྱ་མིས་བཟུང་། འོན་ཀྱང་གྲངས་ཀ་ཡིན་ན་བོད་པ་དེ་ཙམ་མང་བ་དེ་འདྲ་བྱེད་ཀྱི་ཡོད། འོན་ཀྱང་ད་ལྟ་ད་བོད་རང་སྐྱོང་ལྗོངས་དེ་ལྷ་ས་གྲོང་ཁྱེར་དང་དེ་ཚོ་བྱེད་སྟངས་དེ་ད་དཔེ་དེ་མངོན་གསལ་དོད་པོ་ད་རྒྱ་མི་མང་། ཕལ་ཆེར་བརྒྱ་ཆ་70ཙམ་རྒྱ་མི་བྱས། བརྒྱ་ཆ་30ཙམ་བོད་པ་བྱས། བོད་པ་དེ་ནི་ད་ཁོ་དེ་འདྲའི་ཙམ་ཞིག་རེད་དེ་འདུག་དེ་འདྲ་བྱས་ན་ཁོ་ཚོ་དེ་བོད་ནང་ལ་ཆོས་དང་རིག་གཞུང་ལྷག་པར་དུ་སྐད་ཡིག་དེ་རྒྱ་སྐད་རང་སྒང་ལ་འགྲོ་ཡ་ཡོད་པ། དེ་སྒང་ལ་སྲིད་ཇུས་དེ་ལག་བསྟར་བྱེད་ཡ་དེ་ཤུགས་ཆེར་བཏང་ཡ་དང་། དེ་ལ་ད་དེ་མངོན་གསལ་དོད་པོ་ཆགས་ཡ། ལྷག་པར་དུ་དེ་ནས་སྔོན་མ་ནས་ནི་ཁོ་ཚོ་ཅིག་མི་རིགས་རང་སྐྱོང་ཡིན་པ་གི་རྣམ་པ་འདྲ་ཅིག་ཚུར་སྟོན་ཡ་བྱུང་། དེ་རྣམ་པ་ཆེ་གི་དེ་རྫུན་མ་གི་དེ་རྣམ་པ་དེ་ཡང་མེད་པ་བྱས་ནས་ད་མངོན་གསལ་དོད་པོ་དཔེ་དེ་དམར་རྗེན་ཐོག་ནས་ད་བོད་ཀྱི་ཆོས་དང་རིག་གཞུང་དང་དེ་ཚོ་རྩ་མེད་བཟོ་ཡག་སྲིད་ཇུས་དེ་ལག་ལེན་བྱས་ཡོད་པ་དེ་གསལ་བོ་ཅིག་མཚོན་བསྡད་འདུག་བསམ། རྒྱ་ནག་གཞུང་གི་སྲིད་བྱུས་འོག་རྒྱ་རིགས་མང་པོ་ཞིག་བོད་ཀྱི་ས་ཁུལ་དུ་གནས་སྤོས་ཀྱིས་བོད་ཡུལ་རྒྱ་ཡུལ་དུ་བསྒྱུར་ཐབས་སྲིད་བྱུས་སྤེལ་བཞིན་ཡོད་པ་དེ་ད་ཆ་འགྱུར་བ་ཕྱིན་ཏེ། བོད་རིགས་རང་སྐྱོང་ས་ཁུལ་གྱི་ལས་ཁུངས་ཁག་ནང་རྒྱ་སྐད་མ་གཏོགས་བོད་པའི་སྐད་ཡིག་བཀོལ་སྤྱོད་བྱེད་སའི་ཁོར་ཡུག་མེད་པ་བཟོ་ཐབས་ཀྱི་སྲིད་བྱུས་སྤེལ་བཞིན་ཡོད་འདུག་དཔོན་རིགས་དེ་ཚོ་ལ་ཐུག་ཡ་དང་སྐད་ཆ་བཤད་དགོས་ན་རྒྱ་སྐད་མ་གཏོགས་འགྲོ་ས་ཡོད་མ་རེད། ཚོགས་འདུ་ཚོགས་འདུ་རྒྱ་སྐད་གང་ལྟར་ཁོ་རྒྱ་སྐད་མ་གཏོགས་དེ་མིན་འགྲོ་ས་མེད་པ་བཟོ་ཡ་དེ་ད་ལྷ་ས་གྲོང་ཁྱེར་འགོ་བཙུགས་ཏེ་རིམ་པས་རིམ་པས་དེ་ནི་གྲོང་ཁྱེར་དང་ས་ཁུལ་གཞན་པར་ཏན་ཏན་ཁྱབ་ཀྱི་རེད། དེ་ཁོ་རྒྱ་ནག་གཞུང་སྲིད་ཇུས་ཇུས་འགོད་ཅིག་ཡིན་པ་ཅིག་ཧ་ཅང་གསལ་བོ་རེད། ག་རེ་ཟེར་ན་ལྷ་ས་ནས་ད་ལྟ་ཨང་དང་པོ་དེ་འདྲ་འགོ་བཙུགས་པ་རེད། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ནི་མི་རིགས་མཐུན་སྒྲིལ་དཔེ་བཟང་གི་ས་ཁུལ་ཞིག་ཏུ་བསྒྱུར་རྒྱུ་ཡོངས་གྲགས་གཏན་འབེབས་ཟིན་ཞིང་། དེའི་ནང་བོད་ཀྱི་ནང་ཆོས་རྒྱ་ནག་ཅན་དུ་བསྒྱུར་རྒྱུ་དང་། མི་རིགས་མཉམ་འདྲེས་དར་སྤེལ་དགོས་པ། བོད་ཀྱི་རིག་གཞུང་ནི་རྒྱ་ནག་གི་རིག་གཞུང་གི་ཆ་ཤས་ཡིན་པ་བཟོ་ཐབས་བཅས་ལ་འབད་བརྩོན་ཤུགས་ཆེན་བྱེད་མུས་ཡིན་ཞིང་། དེ་དག་གི་དམིགས་ཡུལ་ནི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་རྩ་བའི་སྲིད་བྱུས་ཤིག་ཡིན་པ་ཟླ་བ་ཚེ་རིང་ལགས་ཀྱིས་གསུངས་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན།